བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་19་དང་། ཕྱི་ལོ་2025་ལོའི་ཟླ་བ་5་པའི་ཚེས་16་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་ཕྱི་ཚེས་10་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་ཟློས་གར་ཚོགས་པ་དང་ཕྱོགས་མཐའ་ཁག་ནས་ཞོ་སྟོན་ཆེད་ཕེབས་པའི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམས་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བཞུགས་བོད་རྒྱ་ཆེའི་མི་མང་གཙོ་བོར་བྱས་པའི་བཙན་བྱོལ་བོད་མི་རྣམས་ནས་མགོན་པོ་གང་ཉིད་མཆོག་ལ་དད་མོས་དང་བོད་བསྟན་སྲིད་ལ་ཞེན་ཁོག་གཡོ་བ་མེད་པའི་ཐོག་ནས་གནས་བཞིན་ཡོད་པར། བོད་ཀྱི་གནས་སྟངས་དེ་བཟང་ཕྱོགས་ཀྱི་འགྱུར་བ་ཏན་ཏན་ཡོང་གི་རེད་ཅེས་བཀའ་སློབ་སྩལ་ཡོད་པ་རེད། ང་ཚོ་བོད་རིགས་རྒྱ་གར་ཙམ་མ་ཡིན་པའི་གཅིག་གི་རྒྱལ་ཁབ་གཞན་དག་དེ་བ་ལ་བོད་རིགས་ཡོད་བསྡད་མཁན་གཅིག་ཚང་མ་ལོག་གི་སོ་སོ་ང་ཚོ་བོད་པ་ཡིན་ཟེར་ནས་བོད་པའི་གཅིག་གི་ཞེན་ཤ་ཚ་བ་འདི་བོད་པ་ག་བར་ཡོད་ནའི་སེམས་ཤུགས་འདི་འཁྱེར་བྱས་བསྡད་བསྡད་ཀྱི་ཡོད་རེད། ཞེ་པོ་ཅིག་གིས་ང་ཚོ་ལྷག་བསམ་ཞེན་ཁོག་འགྱུར་མེད་པ་རེད་ཤག་ད་གནས་སྟངས་འདིའི་འོག་ནས་བོད་ཀྱི་གནས་སྟངས་འདི་ཁོ་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡོང་ཡག་ཅིག་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། བོད་པ་ཟེར་ནས་ནག་བསུབ་བཏང་ཐུབ་ཡག་ཁྱོན་ནས་ཡོད་མ་རེད། མཇལ་ཁའི་སྐབས་སུ་ཅོན་ཏ་ར་བོད་ཁྱིམ་ལྷ་མོ་ཚོགས་པ་དང་རྡ་སྟེང་བོད་ཁྱིམ་ལྷ་མོ་ཚོགས་པ། མ་སུ་རི་བོད་ཁྱིམ་ལྷ་མོ་ཚོགས་པ། ཀོ་ལི་གྷལ་ལྷ་མོ་ཚོགས་པ། སྦེལ་ཀོབ་ལྷ་མོ་ཚོགས་པ། སྤོན་ཊ་ལྷ་མོ་ཚོགས་པ། མོན་གྷོ་ལྷ་མོ་ཚོགས་པ། བན་ད་ར་ལྷ་མོ་ཚོགས་པ། ཨ་རིའི་ལྕགས་ཟམ་པ་ལྷ་མོ་ཚོགས་པ། ཨོ་རི་ས་ལྷ་མོ་ཚོགས་པ། ཀ་སྦུག་ལྷ་མོ་ཚོགས་པ། མན་སྤར་ལྷ་མོ་ཚོགས་པ། བལ་ཡུལ་ལྷ་མོ་ཚོགས་པ། བོད་ཀྱི་ཟློས་གར་ཚོགས་པ་བཅས་ཀྱི་སྐུ་ཚབ་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གསུང་དར་སྤྱན་འབུལ་ཞུས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་པོབ་ལེའོ་14་པ་མཆོག་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་དབུ་ཁྲིད་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་40་ལྷག་གི་རིང་མགོན་པོ་གང་ཉིད་མཆོག་ནས་ཡེ་ཤུ་ཐེ་བའི་ཆོས་ལུགས་འདྲ་མིན་གྱི་ལས་སྣེ་སྐུ་ཚབ་རྣམ་པ་དང་དོན་ཕན་ལྡན་པའི་བཀའ་བསྡུར་མཛད་རྒྱུ་བྱུང་སྐོར་གསུངས་ཤིང་། དེ་སྔ་ཕྱི་ལོ་1986་ལོར་ཨི་ཊ་ལིའི་ཨ་སི་སི་གྲོང་ཁྱེར་དུ་བླ་ཆེན་ཇོན་པོལ་མཆོག་གིས་གོ་སྒྲིག་ཞུས་པའི་ཆོས་ལུགས་མཐུན་སྒྲིལ་གྱི་ལྷན་ཚོགས་སུ་དབུ་བཞུགས་མཛད་པའི་སྐོར་ལ་ཐུགས་དྲན་གསོ་དང་སྦྲགས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་པའི་ཐོག་ཆོས་ལུགས་ཕན་ཚུན་བར་ལ་མཐུན་སྒྲིལ་དང་འབྲེལ་ལམ་དམ་ཟབ་ཏུ་གཏང་རྒྱུ་ནི་མགོན་པོ་གང་ཉིད་ཀྱིས་གཙིགས་ཆེར་འཛིན་བཞིན་ཡོད་པ་བཀའ་སྩལ་འདུག་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་དཀའ་ཚེགས་ཆེ་བའི་དུས་སྐབས་འདིར་པོབ་ལེའོ་14་པ་མཆོག་ཡེ་ཤུའི་བླ་ཆེན་དུ་བདམས་ཐོན་བྱུང་བ་དེ་དད་ལྡན་རྗེས་འབྲང་པ་ཙམ་དུ་མ་ཟད། གོ་ལ་འདིའི་ཐོག་ལ་བདེ་སྐྱིད་དང་ཞི་བདེ་ལྡན་པའི་འཚོ་གནས་འདོད་མཁན་ཡོངས་ལ་རེ་བ་གསར་པ་ཞིག་བསྐྲུན་ཡོད་པ་གསུངས་འདུག་དེ་བཞིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་གསར་དུ་བདམས་ཐོན་བྱུང་བའི་ཡེ་ཤུའི་བླ་ཆེན་པོབ་ལེའོ་14་པ་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་དེང་གི་འཛམ་གླིང་ནང་གི་ས་ཁུལ་མང་པོ་ཞིག་ཏུ་བཙན་འཛུལ་དང་དབང་སྒྱུར། དྲག་སྤྱོད། སྡུག་སྦྱོང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་སོགས་ཀྱི་དཀའ་སྡུག་མྱོང་བཞིན་པའི་དུས་སྐབས་འདིར། བླ་ཆེན་པོབ་མཆོག་གིས་གོ་ལ་འདིའི་སྟེང་བྱམས་བརྩེ་དང་བཟང་སྤྱོད་ལམ་སྟོན་གནང་བའི་ཐོག་སྔར་ལྷག་ཞི་བདེ་མཉམ་གནས་ངང་འཚོ་གནས་ཐུབ་པའི་རེ་བ་དང་སྨོན་འདུན་ཞུས་ཡོད་པ་རེད། གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་རིམ་གཙོ་བོར་བྱས་པའི་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་སོགས་ཀྱི་མཛད་རིམ་ཁག་རེ་ཞིག་ལེགས་པར་གྲུབ་སྟེ། ཁེ་ན་ཌར་ཕེབས་འབྱོར་གྱིས་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཟའ་འཁོར་འདིའི་རེས་གཟའ་མིག་དམར་ཕྱི་ཚེས་13་ཉིན་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོར་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མ་ལོ་ནི་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཀ་རིམ་བར་དེ་སི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རི་ཧྥི་ར་ནི་མཆོག་བཅས་དང་མཇལ་འཕྲད་གནང་སྟེ། འདི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་མཛད་རིམ་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་ཀྱིས། གྲོས་ཚོགས་འཐུས་མི་རྣམ་པ་སྐུའི་གོ་སྟོན་སྲུང་བརྩིའི་མཛད་སྒོར་ལྷན་ཞུགས་ཡོང་བ་དང་། འཚོགས་ལ་ཉེ་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐོག་ཁེ་ན་ཌའི་གྲོས་ཚོགས་ཀྱི་སྐུ་ཚབ་མཉམ་ཞུགས་དགོས་པའི་གནད་འགག་སྐོར་ལ་གསུངས་འདུག་དེ་བཞིན་ཕྱི་ཚེས་14་ཉིན་ལ་ཁེ་ན་ཌའི་མོན་ཊི་རེལ་གྲོང་ཁྱེར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བྷི་ལོག་ཀུ་པ་ཀོ་བ་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་ཧྥ་རན་ཁོ་བྷ་ལན་ཅི་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་སིས་བྷུ་རུ་ནེ་ལི་མཆོག་དང་མཇལ་འཕྲད་ཀྱིས། གྲོས་ཚོགས་འཐུས་མི་རྣམ་གཉིས་ཀྱི་རྒྱབ་སྐྱོར་འོག་སྔ་ལོར་ཁེ་ན་ཌའི་གྲོས་ཚོགས་སུ་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གནང་བའི་གྲོས་ཆོད་གཏན་འབེབས་གནང་བར་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་རེད། མཇལ་མོལ་སོ་སོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ལྷན་བཅར་ཡོད་པ་རེད། ཞིང་གཤེགས་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གི་ཡུམ་ཀ་ས་གདུགས་དཀར་སྒྲོལ་མ་ལགས་ཉེ་ལམ་ཕྱི་ཚེས་6་ཉིན་ལ་སེམས་ངལ་རྐྱེན་པས་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ་དགུང་གྲངས་85་ལ་ཕེབས་པའི་ཡུམ་ཀ་ས་གདུགས་དཀར་སྒྲོལ་མ་ལགས་རང་གི་བུ་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་ཝེད་ནམ་དུ་གནས་སྟངས་ཁ་གསལ་མེད་པར་གློ་བུར་དུ་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་རྗེས་སེམས་ངལ་འོག་སྙུང་གཞི་བཞེས་ཏེ་རིམ་བཞིན་སྙུང་གཞི་ཇེ་སྡུག་ཏུ་ཕྱིན་ནས་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་དུས་མིན་འདས་གྲོངས་སུ་གྱུར་བའི་གནད་དོན་དེ་རྒྱལ་སྤྱིའི་སྤྱི་ཚོགས་ནས་སེམས་འཚབ་བཏོན་པ་མ་ཟད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་སྡེ་ཁག་དང་གསར་འགྱུར་བརྒྱུད་ལམ་ཁག་ནས་རྒྱ་ནག་གཞུང་དང་ཝེད་ནམ་གཞུང་གཉིས་ནས་རིན་པོ་ཆེ་མཆོག་སྐུ་གྲོངས་རྐྱེན་ཇི་ཡིན་ཁ་གསལ་བཟོ་དགོས་པའི་སྐུལ་འདེད་གནང་ཡོད་པ་རེད། མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་ནི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་མཁན་གྱི་མཚན་སྙན་ལྡན་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཡིན་པ་དང་། རིན་པོ་ཆེ་མཆོག་ཝེད་ནམ་དུ་རྒྱ་ནག་གཞུང་དང་ཝེད་ནམ་གཞུང་གཉིས་ཀྱི་དོ་དམ་འོག་གློ་བུར་དུ་འདས་གྲོངས་སུ་གྱུར་ཡོད་པ་རེད། ད་རིང་ཕྱི་ཚེས་16་ཉིན་མོ་འདི་བཞིན་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་ནས་ཞག་49་འཁོར་བའི་དུས་ཚིགས་འཁེལ་གྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་བོད་ནང་དུ་དྲག་པོའི་ཁྲིམས་གཞི་བསྡམས་ཏེ་གཉའ་གནོན་ཇེ་ཆེར་གཏོང་བའི་སྲིད་བྱུས་ལག་བསྟར་ལ་ཐུགས་འཚབ་དང་སྦྲགས། འདི་ནི་བོད་ནང་གི་དངོས་ཡོད་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་དང་། རྒྱལ་སྤྱིའི་སྟེང་གཞིས་བཞུགས་བོད་མི་ཡི་འབོད་སྒྲ་ཐོས་མི་ཐུབ་པ་བཟོ་ཐབས་ཀྱི་བྱ་སྤྱོད་ཅིག་ཡིན་པ་ཉེས་འཛུགས་གནང་ཡོད་པ་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་དང་ཝེད་ནམ་གཞུང་གཉིས་ཀྱི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱ་སྤྱོད་འོག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བའི་གནས་སྟངས་ཐད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ངོས་ནས་རང་དབང་ཅན་གྱི་དམིགས་བསལ་ཆེད་མཁས་པ་བསྐོ་འཛུགས་ཀྱིས་རྟོག་ཞིབ་ཡོང་བའི་རེ་སྐུལ་གནང་བ་མ་ཟད། མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བའི་གནས་སྟངས་ཕྱི་གསལ་ནང་གསལ་མ་ཆགས་བར་དུ། རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་དང་ཝེད་ནམ་གཉིས་དང་ལྷན་དུ་གཞུང་དོན་དང་དཔལ་འབྱོར་གྱི་འབྲེལ་ལམ་ཐད་ལ་བསྐྱར་ཞིབ་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། མ་ཟད་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་བཀག་ཉར་དང་འདས་གྲོངས་སུ་བཏང་བ་དང་། ད་ག་ནང་བཞིན་གནས་ཚུལ་སྦས་སྐུང་བྱེད་མཁན་རྒྱ་ནག་དང་ཝེད་ནམ་གཉིས་ཀྱི་འབྲེལ་ཡོད་དཔོན་རིགས་ཚོ་ལ་ཉེས་ཆད་བཀལ་དགོས་པ་མ་ཟད། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་ཀྱི་ཆོས་དང་རིག་གཞུང་བདག་གཅེས་གནང་མཁན་ཚོ་ལ་སྲུང་སྐྱོབ་ཀྱི་ཐབས་ལམ་ཤུགས་ཆེ་རུ་གཏོང་དགོས་པའི་རེ་སྐུལ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་འབྲེལ་གྱི་སློབ་ཡོན་ལས་གཞིའི་འོག་འདི་ལོར་རྒྱ་གར་ནང་གི་ཆོས་སྡེ་ཁག་གི་དགེ་འདུན་པ་དང་བཙུན་མ་ཞལ་གྲངས་དྲུག་བསླབ་པ་མཐར་སོན་བྱུང་འདུག། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་12་རེས་གཟའ་ཟླ་བའི་ཉིན་ཨ་རི་ཡི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཕྱི་ལོ་2025་ལོའི་སློབ་ཐོན་མཛད་སྒོ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་འབྲེལ་བསྟན་འཛིན་རྒྱ་མཚོའི་ཚན་རིག་སློབ་ཡོན་ལས་གཞིའི་ཁོངས་རྒྱ་གར་ནང་གི་ཆོས་སྡེ་ཁག་ནས་ཕེབས་པའི་དགེ་འདུན་པ་དང་བཙུན་མ་ཞལ་གྲངས་དྲུག་ཡོད་པ་རྣམས་ནས་བསླབ་པ་མཐར་སོན་གྱི་ཕྱག་འཁྱེར་བཞེས་གནང་འདུག། Rinchen Lhamo Gurung. Thupten Palmo. Dakpa Niten. Tenzin Mutup. Tenzin Wangdu. And Tsering Gelek. གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་འབྲེལ་བསྟན་འཛིན་རྒྱ་མཚོའི་ཚན་རིག་སློབ་ཡོན་ལས་གཞི་འདི་བཞིན་ཕྱི་ལོ་2010་ལོ་ལ་དབུ་འཛུགས་གནང་བ་ཞིག་ཡིན་པ་རེད། གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་གཏན་ཉིན་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་རྣམ་པའི་ཟབ་སྦྱོང་ཞིག་རྡ་སྟེང་བོད་ཁྱིམ་དུ་ཚོགས་ཡོད་པ་དང་། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་སློབ་མའི་ལུས་སེམས་གཉིས་ཀྱི་བདེ་ཐང་ཐད་ལ་ལུས་རྩལ་དགེ་རྒན་རྣམ་པའི་ཕྱག་ལས་དེ་བཞིན་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། རྩེད་མོའི་བྱེད་སྒོ་ཁག་ཚང་མའི་ནང་ལ་ཕོ་མོ་དབྱེ་མེད་ཐོག་ལ་ཚུད་ཐབས་ལ་འབད་འབུངས་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། གོ་སྐབས་དེ་འདྲ་མཉམ་དེ་སྔོན་མ་ནས་ཡོད་རེད། ད་འདྲ་མཉམ་དེ་ལག་ལེན་འཁེལ་ཐུབ་མེད་ན་ང་རང་ཚོ་གི་ལམ་སྟོན་བྱེད་སྟངས་འགྲིག་གི་མེད་ཡིན་ན་རེད། རང་ཉིད་བུ་མོ་སོ་སོ་གི་ད་འདི་བུ་མོ་གི་རྩེད་མོ་མ་རེད་བསམ་ནས་འདི་ནང་ལ་ཞུགས་ཀྱི་མེད་ཡིན་ན་རེད། ག་རེ་ཡིན་ན་སྐྱོན་ག་པར་ལྷག་གི་ཡིན་ན། གལ་སྲིད་འདྲ་མཉམ་གནས་སྟངས་འདི་ཆགས་ཐུབ་མེད་ན། ཨང་དང་པོ་ལུས་རྩལ་རྒན་ལགས་ཀྱི་ལམ་སྟོན་བྱེད་སྟངས། སྤུ་གུ་ལ་སློབ་གསོ་བཏང་སྟངས། གཉིས་པ་དེ་རང་ཉིད་སོ་སོ་གི་སྤུ་གུ་གི་བུ་མོ་དེ་ཚོ་གི་བསམ་བློ་འཁྱེར་སྟངས་དེ་འདྲ་འདྲ་ཡིན་པ་དེ་བེད་སྤྱོད་བཏང་མ་ཐུབ་པ་ཅིག་ལ། ང་ཡི་འདྲ་དྲན་འདུག་རེད་པ། འདྲ་འདྲ་གོ་སྐབས་ཡོད་རེད། འདྲ་འདྲ་མཐུན་རྐྱེན་བྱས་པ་དེ་ལག་ལེན་འཁེལ་ཐུབ་གནང་དགོས་རེད་ཞུ་ཡ་ཡིན། བདུན་ཕྲག་འདིའི་ཕྱི་ཚེས་13་ནས་16་བར་ཉིན་གྲངས་བཞིའི་རིང་ལ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ཐོག་ལ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ། སམ་བྷོ་ཊ་བོད་སློབ་ཚོགས་པ་བཅས་ཀྱི་ཁྱབ་ཁོངས་ལུས་རྩལ་དགེ་རྒན་31་མཉམ་ཞུགས་གནང་ཡོད་པ་རེད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ནས་བལ་ཡུལ་མཐའ་མཚམས་རྡོ་ཐང་ནོར་འཛིན་གླིང་དུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་ལེགས་གྲུབ་བྱུང་འདུག་ལ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་ཤེ་ལོང་ནང་གི་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་ལེགས་གྲུབ་བྱུང་འདུག་དེ་ཡང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ནས་བལ་ཡུལ་ཁུལ་དུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་7་ཉིན་ལ་བལ་ཡུལ་མཐའ་མཚམས་རྡོ་ཐང་ནོར་འཛིན་གླིང་དུ་འཚམས་གཟིགས་ཀྱིས་ས་གནས་ཀྱི་དགོན་པ་དང་གཞིས་ཁང་ཞིང་ས་འདེབས་ལས་བཅས་སུ་གཟིགས་ཞིབ་གནང་སྟེ། མང་ཚོགས་ཀྱི་བདེ་སྡུག་ཁག་ལ་གསན་བཞེས་དང་གནས་སྟངས་རྒྱུས་ལོན་སོགས་གནང་འདུག་དེ་བཞིན་སྤྱི་འཐུས་རྣམ་གཉིས་ནས་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བོད་ནང་གི་ཛ་དྲག་གནས་སྟངས། རྒྱལ་སྤྱིའི་སྟེང་བོད་དོན་གནས་བབ། གྲོས་ཚོགས་ཚོགས་དུས་དགུ་པའི་ཐོག་ལ་ཁྲིམས་སྒྲིག་བསྐྱར་བཅོས་ཇི་བྱུང་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཕྱོགས་མཚུངས་ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་8་ནས་11་བར་ཤེ་ལོང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་བོད་དགོན་དགའ་ལྡན་ཆོས་གླིང་དུ་གནས་གཟིགས་དང་། ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས་ཀྱི་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ཡན་ལག་སྨན་རྩིས་ཁང་། ས་གནས་སློབ་གྲྭ་བཅས་སུ་གཟིགས་སྐོར་འཚམས་གཟིགས་དང་འབྲེལ། ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་བཅས་གནང་ཡོད་པ་རེད། འཚམས་གཟིགས་འདིའི་ཁྲོད་ལ་སྤྱི་འཐུས་རྣམ་གཉིས་ནས་རྒྱ་གར་མེ་གྷ་ལ་ཡ་མངའ་སྡེའི་གཞུང་གི་བློན་ཆེན་སྐུ་ཞབས་ཨ་ལེག་ཛན་ཌར་ལ་ལུག་ཧེག་མཆོག་དང་། ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་། མེ་གྷ་ལ་ཡ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་སན་བུར་ཤུ་ལའི་མཆོག་བཅས་དང་མཇལ་འཕྲད་གནང་ཡོད་ལ། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་བཅར་འདྲིར་དང་ལེན་ཡང་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་ད་རིང་ཕྱི་ཚེས་16་རེས་གཟའ་པ་སངས་ཉིན་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་48་པ་སྔ་སྣུར་གྱིས་སྲུང་བརྩི་ཞུས་ཡོད་པ་རེད། ཉིན་མོ་སྲུང་བརྩིའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གཙོས་པའི་གངས་སྐྱིད་ཉེ་འཁོར་གྱི་འགྲེམས་སྟོན་ཁང་དང་། བོད་ཀྱི་དཔེ་མཛོད་ཁང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་དཔེ་མཛོད་ཁང་། བོད་ཀྱི་ཟློས་གར་ཚོགས་པ་བཅས་ནས་སྐུ་ཚབ། རྡ་སྟེང་བོད་ཕྲུག་ཁྱིམ་སྡེའི་དགེ་སློབ་ཁག་ཅིག་སོགས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་ཆོས་དང་རིག་གཞུང་གཙོ་བོར་བྱས་པའི་ངོ་བོ་རྩ་བརླག་ཏུ་བཏང་བའི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པའི་ཁྲོད། བཙན་བྱོལ་ནང་གི་བོད་མི་སྤྱི་དང་། ལྷག་པར་དུ་གཞོན་སྐྱེས་ཚོ་ལ་བོད་མིའི་ངོ་བོ་སྲུང་སྐྱོབ་དང་རྒྱུན་འཛིན་ཐད་ལ་ལས་འགན་དམིགས་བསལ་བ་ཞིག་ཡོད་སྐོར་གསུངས་ཤིང་། བོད་ཀྱི་འགྲེམས་སྟོན་ཁང་གིས་ད་བར་ལས་དོན་ཧུར་ཐག་གནང་བར་བསྔགས་བརྗོད་དང་སྦྲགས། དུས་རྟག་ཏུ་རྣམ་པ་ལས་ནང་དོན་དེ་གནད་འགག་ཆེ་བ་ཡིན་སྟབས། དེ་དོན་དགོངས་པར་འཇོག་དགོས་པ་གསུངས་ཡོད་པ་རེད། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་གཙོས་པའི་འབྲེལ་ཡོད་ལས་བྱེད་པ་རྣམ་པས། རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་དང་། རྒྱ་ནག་དམར་པོའི་གཞུང་གི་ལྟ་གྲུབ་གོང་འཕེལ་དེ་འགྲེམས་སྟོན་ཁང་གི་བརྒྱུད་ལམ་བེད་སྤྱོད་བྱེད་ཤུགས་ཆེ་རུ་གཏོང་དང་གཏོང་བཞིན་ཡོད་སྐོར་དང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ལས་དོན་དང་པར་རིས་དང་ཅ་དངོས་མཁོ་སྒྲུབ་དང་ཉར་ཚགས་བྱེད་ཕྱོགས་བཅས་ལ་ངོ་སྤྲོད་གནང་ཡོད་པ་རེད། སྐབས་དེར་བོད་ཀྱི་འགྲེམས་སྟོན་ཁང་གི་དུས་དེབ་གཉིས་པ་དེ་ཡང་དབུ་འབྱེད་ཡང་གནང་ཡོད་པ་རེད། ད་རིང་གི་ཉིན་མོ་སྲུང་བརྩི་དང་འབྲེལ་བྱས་བཞུགས་སྒར་རྡ་རམ་ས་ལར་བཅའ་བཞུགས་བོད་པའི་དཔེ་མཛོད་ཁང་དང་དཔེ་དེབ་པར་སྐྲུན་ཁང་། སྒྱུ་རྩལ་བ་ཁག་ཅིག་གདན་ཞུས་ཐོག་གངས་ཅན་སྐྱིད་གཤོངས་སུ་བྱིས་སྒྲུང་དང་སྒྲུང་དེབ། དཔེ་དེབ། ཤོག་བུ་བསྐྱར་བཅོས་བྱས་པའི་ཅ་དངོས། ཨ་ལད་པད་ཀོ། རྒྱན་ཆ། རི་མོ་དང་སྦྱར་ཤོག་སོགས་ཚོང་འགྲེམས་གནང་ཡོད་པ་རེད། ད་ལོ་འདྲ་བོ་བྱས་པ་ན་ང་ཚོས་ཀྱི་གཙོ་བོ་གསུམ་ཆགས་བསྡད་ཀྱི་འདུག་དང་པོ་འདྲ་བོ་བྱས་པ་ན། རྡ་ས་གཡས་གཡོན་དུ་ཡོད་པའི་གི་བོད་པའི་གི་སྒྱུ་རྩལ་བ་བདུན་དང་ཨ་ནི་ང་ཚོ་མཉམ་ལས་བྱས་བྱས། ཨ་ནི་ཁོ་རང་ཚོ་གི་ཅིག་རིག་རྩལ་བཏང་བྱས། ཨ་ནི་ཅིག་གི་སྒྱུ་རྩལ་གྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་། དམིགས་བསལ་ད་ལྟ་བོད་ཀྱི་ཅིག་ག་ཞུ་བ་རེད། ད་འཐབ་རྩོད་ལ་ཨ་ནི་ཁོ་རང་ཚོ་གི་ཞབས་འདེགས་ག་འདྲས་སྒྲུབ་ཀྱི་ཡོད་མེད་དེ་འདི་ང་ཚོ་གི་གཟིགས་འབུལ་ཞུས་ཡོད། ཨ་ནི་དེ་ནས་གཉིས་པ་འདྲ་བོ་བྱས་པ་ཡིན་ན། ད་སང་ཉིན་སྤྱི་ཟླ་5་པའི་ཚེས་17་འདི་ང་ཚོའི་ད་ཅིག་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ནག་བསུབ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཞུ་བ་ཡིན་ན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་ཨ་ནི་རྒྱ་ནག་གིས་ཨ་ནི་ཅིག་གི་བཙན་བཟུང་བྱས་བྱས་ད་ལོ་30་འཁོར་བའི་གི་དུས་ངན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོས་ཀྱི་ད་ཅིག་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ཆེན་པོ་མཆོག་གློད་གྲོལ་དགོས་ཡོད་ལབ་ནས་ང་ཚོས་ཀྱི་ད་ཅིག་འདི་དང་སྟབས་བསྟུན་བྱས། ཨ་ནི་འགྲེམས་སྟོན་ཁང་གི་ཕྱི་ལོགས་ལ་ང་ཚོས་ཀྱི་པར་རིས་ཀྱི་བརྒྱུད་བྱས་ཨ་ནི་འགྲེམས་སྟོན་ཅིག་གནང་ཡོད་ཞེས་ཞུ་ཡ་ཡིན། ཨ་ནི་གསུམ་པ་འདྲ་བོ་བྱས་པ་ཡིན་ན་ང་ཚོས་ཀྱི་འགྲེམས་སྟོན་གྱི་དུས་དེབ། ཨ་ནི་Tibetan Museum Journal དེ་ང་ཚོས་ཀྱི་ད་ཅིག་གི་ཐེངས་གཉིས་པ་དེ་ད་རེས་ང་ཚོས་དབུ་འབྱེད་བྱས་ཡོད། འཛམ་གླིང་ཁྱོན་ཡོངས་སུ་འགྲེམས་སྟོན་ཁང་གི་ལས་དོན་དང་སྒྱུ་རྩལ་གོང་མཐོར་གཏོང་རྒྱུ་དང་། འགྲེམས་སྟོན་ཁང་གི་ལས་དོན་སྐོར་ལ་མང་ཚོགས་ཁྲོད་གོ་རྟོགས་སྤེལ་རྒྱུར་དམིགས་ཏེ། རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ནས་ཐོག་མར་ཕྱི་ལོ་1977་ལོར་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་དང་པོ་དེ་སྲུང་བརྩི་ཞུ་འགོ་བཙུགས་པ་ནས་བཟུང་། ལོ་ལྟར་སྤྱི་ཟླ་5་པའི་ཚེས་18་ཉིན་རྒྱལ་སྤྱིའི་རིམ་པར་སྲུང་བརྩི་ཞུ་བཞིན་ཡོད་པ་རེད། འདི་ལོའི་བརྗོད་གཞི་དེ་ཡང་འགྱུར་འགྲོས་མྱུར་བའི་སྤྱི་ཚོགས་ཁྲོད་འགྲེམས་སྟོན་ཁང་གི་མ་འོངས་ཞེས་པ་དེ་ཡིན་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བ་སྟེ་བོད་ཟླ་3་པའི་ཚེས་པ་15་ཉིན་མོ་དེ་བཞིན་གནས་བརྟན་སྡེ་པའི་ལུགས་ལྟར་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ། མྱ་ངན་ལས་འདས་པ་བཅས་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་ཞིག་ཡིན་པ་དང་། དུས་ཆེན་སྲུང་བརྩི་ཞུ་བའི་མཛད་སྒོའི་སོ་སོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པ་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་གཞུང་གི་བཀོད་ཁྱབ་དགོངས་དོན་བཞིན། མོན་གྷོ་རྫོང་དཔོན་ལས་ཁུངས་ཀྱི་བཀོད་མངགས་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་མཐུན་འགྱུར་འོག་མོན་གྷོ་འདོད་རྒུ་གླིང་གི་དྭང་ཟུར་ཚོགས་ཁང་དུ་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་སོགས་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་སྲུང་བརྩི་ཞུས་འདུག་མཛད་སྒོའི་ཐོག་ལ་རྫོང་དཔོན་གཞོན་ གཞོན་པ་ལྕམ་སྐུ་ཀུ་མཱ་རི་ཀ་བྷྱ་ར་ནི་ལགས་དང་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས། མོན་གྷོ་ས་གནས་འགོ་འཛིན་རིག་འཛིན་དབང་མོ་ལགས་ཀྱིས་གཙོས་པའི་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་རྣམ་པ་དང་ས་གནས་བོད་མི་དང་ཡུལ་མི་བཅས་ཁྱོན་མི་གྲངས་300་ལྷག་འདུ་འཛོམས་གནང་འདུག། ཕྱོགས་མཚུངས་རྒྱ་གར་བྱང་ཕྱོགས་སིམ་ལ་སམ་བྷོ་ཊ་གཏན་སློབ་ཏུ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་གཙོ་བཞུགས་ཐོག་ཁུ་ནུ་དང་སྤི་ཏི་ནང་པའི་ཞབས་ཞུ་ཚོགས་པ་དང་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་ནས་ལོ་ངོ་2569་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་ཅིང་། སྐབས་དེར་སིམ་སྤྱི་ལྷག་པ་ཚེ་རིང་ལགས་ལྷན་ཞུགས་གནང་འདུག། ད་ག་ནང་བཞིན་ལྡེ་ར་ལྡུན་ནང་པའི་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་སྟོན་པའི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་སྲུང་བརྩི་ཞུས་པའི་མཛད་སྒོར་ལྡེ་ར་ལྡུན་ས་གནས་འགོ་འཛིན་ཚེ་དབང་ཕུན་ཚོགས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་ཡང་གནང་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་སྔ་ཕྱི་ལོ་1999་ལོར་སྟོན་པའི་དུས་ཆེན་གསུམ་འཛོམས་ཀྱི་དུས་ཚིགས་གཏན་འབེབས་གནང་སྟེ་ལོ་ངོ་25་འཁོར་བའི་དུས་དྲན་ཞིག་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་སུ་སྲུང་བརྩི་ཞུས་འདུག་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཕེབས་ཞུགས་གནང་འདུག། ཨོ་གླིང་ནང་པའི་མཐུན་ཚོགས་དང་ཡུལ་དེ་ཡི་ནང་པའི་དགོན་པ་དང་ཚོགས་སྡེ་ཁག་མཉམ་འབྲེལ་གྱིས་གོ་སྒྲིག་ཞུས་པའི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་མྱ་ངན་ལས་འདས་པ་བཅས་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་སྲུང་བརྩི་ཞུས་པའི་མཛད་སྒོ་འདིའི་ཐོག་ལ་ཨོ་སི་ཀྲེ་ལི་ཡའི་བློན་ཆེན་དང་གྲོས་ཚོགས་འཐུས་མི། ཨོ་གླིང་རྒྱལ་ཡོངས་མཉམ་འབྲེལ་རྒྱལ་ཚོགས་མཐུན་ཚོགས་ཀྱི་ཚོགས་གཞོན། ད་ག་ནང་བཞིན་རྒྱ་གར་དང་ཐའི་ལེན། འབྲུག་བཅས་ཀྱི་གཞུང་ཚབ་པ་སོགས་མཉམ་ཞུགས་གནང་ཡོད་པ་རེད། མཚམས་འདི་ནས་7:30་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voiceofAsia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།